ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་བདེ་པོ་བདེ་རྐྱང་ཡིན་ཤག་རེད། ཨ་ནི་དེ་ས་དེ་ཡིན། Welcome back to my YouTube channel. ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ག་རེ་ཡིན་པ་འདི་ཁྱེད་ཚང་མ་གི་ཐམ་ནེལ་ལྟ་ནས་ཧ་གོ་ཚར་ར། ཨ་ནི་ག་རེ་ལབ་ན་དེ་རིང་གི་ཅོ་ཅོ་གི་ཨ་ནི་བི་ཌིའོ་ཡིན་པ། ཨ་ནི་ཅོ་ཅོ་དང་ཆི་མི་ཁ་ཅིག་བི་ཌིའོ་ཡིན། ཨ་ནི་ག་རེ་ལབ་ན་ད་སྔོན་མ་ངའི་ཅོ་ཅོ་ངའི་ཅེ་ནལ་ལ་སླེབས་ར་ཡ། ཅེ་ནལ་ལ་སླེབས་དུས་ར་མི་ཚོ་ཡོད་དགའ་བོ་བྱེད་ཀྱི་འདུག་ར། ཅོ་ཅོ་ཡོད་ཆོབ་ཚ་བོ་འདུག་ཅོ་ཅོ་བརྙན་ཐུང་ནང་ཏིས་མང་ཙམ་ལེན་རོགས་བྱེད་ཡིན་དྲན་ལབ་ཀྱི་འདུག་ར། ཅོ་ཅོ་ངའི་རྩ་ལ་ཡོད་དུས་ནི་ར་ངེད་ཀྱི་གང་ག་ཚོད་ཐུབ་ཐུབ་ངས་བླུགས་ཡིན་ར། ཅོ་ཅོ་ད་ཅོ་ཅོ་དམ་ཚང་མེན་པར་ལ་ཡོད་ར་ཡ། ད་དམིགས་བསལ་གྱི་ད་ནང་གི་ནང་ལ་ག་རེ་བྱེད་རྒྱུ་དེ་ཚོ་ད་ཅོ་ཅོ་ང་བསྐུར་བསྡད་ན་ད་ལྟོས་ན་ཁྱེད་རང་ཚོ་ཡིན་ནས་ལྟོས་ལྟ་བསྡད་ན་བུ་ཚོ་ཏོག་འགྲོ་ར། ཅོ་ཅོ་ག་ཅིག་བི་ཌིའོ་དེ་ཚོ་མཚམས་མཚམས་བླུགས་ན་ཡིན་ཁྱེད་ཚོ་ཏིས་ཅིག་ག་གི་ར་ཨབ་ཌེཊ་འགྲོ་བྱེད། ད་ཅོ་ཅོ་གི་ད་ལྟ་ཨབ་ཌེཊ་དེ་ག་རེ་ཡིན་པ་དེ་ངས་ད་ལྟ་ཁྱེད་རང་ཚོ་བརྙན་ཐུང་ལ་སྟོན་འོང་བསམ་སོང་ར། ཨ་ནི་ག་རེ་ལབ་ན་ད་སྔོན་མ་གི་ཅོ་ཅོ་གི་བང་ཤིང་ནགས་དལ་དལ་ལ་ས་དེ་ལ་ཁོ་ཟ་ཁང་འཇུ་ག་འགྲོ་གི་རེད་བ། ད་ཁོ་ཚོ་དུས་ཚོད་དེ་ད་སླེབས་སོང་ད། ད་དུས་ཚོད་དེ་སླེབས་ཡོང་གི་འདུག་ད་ཁོ་རང་གཉིས་ད་ལྟ་གྲ་སྒྲིག་བྱེད་དང་བྱེད་བཞིན་པའི་སྒང་ལ་རེད་ཤག་ར། ད་ཕ་གི་ལ་འཁྱེར་འགྲོ་ཡ་ད། ཅ་ལག་དེ་ཚོ་ཡོད་ར། ཕ་གི་འཁྱེར་འགྲོ་ཡ་ད་ག་རེ་ག་རེ་བྱེད་དགོས་ཡོད་མེད་བརྙན་ཐུང་དེ་ཚོ་ད་རིམ་དང་ག་ལེ་ག་ལེ་བང་རིམ་བྱས་ནས་སླེབས་ཡོང་གི་རེད། ད་དེ་རིང་གི་བརྙན་ཐུང་འདི་ག་རེ་ལབ་ན་ཨ་ནི་ཁོ་རང་ཚོ་ངེད་ཀྱི་འདི་སྔོན་ལ་ཡོད་ཅོ་ཅོ་གི་ལབ་ཀྱི་འདུག་ར་ཡ། ང་ཚོ་ཆར་དུས་ག་དུས་ཕ་གི་ལ་ནི་ཤ་མོ་ཡོད་མང་པོ་སྐྱེ་གི་རེད་ཟེར་ར། ཤ་མོ་སྐྱེ་གི་རེད་ཟེར་ཤི་མ་ཤི་ར། ཅོ་ཅོ་ད་རྡོ་ལ་དེ་ངེད་ར་ནོར་ལ་དེ་ངེད་ད་ང་འགྲོ་ཅི་ལ་ཤ་མོ་ཀོ་བ་རྒྱུ་ར། ང་ནི་ཤ་མོ་ངོ་ཡི་ཤེས་ས་མ་རེད། ཤ་མོ་ག་གི་ཟ་ཡ་གི་ཤ་མོ་དེ་རེད། ག་གི་ཟ་ཡ་ཐུག་ཡིན་པ་དེ་ངས་མགོ་ཚོས་ས་མ་རེད་ར། ཨ་ནི་ངས་གོ་ཡ་ལ་ར་ཤ་མོ་ཐུག་ག་ཅིག་ཤ་མོ་འགྲོ་དེ་ཟ་ན་མི་སྨྱོན་པ་ཆགས་ཀྱི་ལབ་ད་ཡ། ད་ང་འགྲོ་ཅིག་ཀོ་བ་རྒྱུ་ལ་ང་ནི་ཅེས་མགོ་ཚོས་ས་མ་རེད། ད་ངས་ཅོ་ཅོ་གི་ངོ་མ་ང་ལ་སྒྲུང་ཅིག་བཤད་སོང་ར་ཡ། ཁོ་རང་ལ་བྱུང་རྒྱུ་དེ་ག་རེ་བཤད་ཟེར་ན། སྔོན་མ་ཅོ་ཅོ་དང་ཇི་མི་ཁོ་གཉིས་ཤ་མོ་བརྐོ་ག་འགྲོ་ད་ར། ཤ་མོ་བརྐོ་ཡས་ཀྱི་དུས་ཚོད་ལ་ཆར་དུས་འགྲོ་བྱས་ནི་སྨུག་པ་ཆགས་ཀྱི་འདུག་སྨུག་པ་སྨུག་པ་ཆགས་དུས་ད། ཇི་མི་དང་ཅོ་ཅོ་ཁོ་གཉིས་ཁ་ཕྱོགས་ལོགས་ཀ་ལོགས་ཀ་འགྲོ་ད། ཅོ་ཅོ་འདི་ནི་མར་འདི་ཕྱོགས་ལ་འགྲོ་འདུག་ཡ། གཡས་ཕྱོགས་ལ་འགྲོ་ཡིན་ས་ར། ཤ་མོ་སྒྲུག་ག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 ། ཨ་ནི་ཇི་མི་གཡོན་ཕྱོགས་ལ་ག་ལེ་ག་ལེ་ག་ལེ་ཨེ་འདྲས་འདི་ཞིག་འགྲོ། ཅོ་ཅོ་ཨེ་འདྲས་འགྲོ་སྨུག་པ་དཀྱིལ་ལ་ད། སྨུག་པ་དང་སྨུག་པ་དཀྱིལ་ལ་ཅོ་ཅོ་འགྲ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 ོ། ཤ་མོ་སྒྲུག་གི་སྒྲུག་གི་སྒྲུག་གི་འགྲོ་འགྲོ། རྗེས་རྗེས་ལ་དེ་ས་རིབ་འགྲོ་དུས་ཟེར། རྗེས་ལ་གཅིག་ལྟ་དུས་རེ་ས་གཞན་པ་ཅིག་སླེབས་འདུག་ཁོ། ཤ་མོ་སྒྲུག་གི་སྒྲུག་གི་ས་ཆ་གཞན་པ་ཅིག་རྗེས་ལ་ལམ་ཁ་མ་རྙེད་ནས་ཡ་ཡུལ་ཉག་ཟེར། ཁོ་འདི་འགྲོ་བྱུང་སོང་ས། ངོ་མ་ད་སྨུག་པ་འདི་གི་ར། སྨུག་པ་ཡི་ཚང་མ་བཀག་ཤག་ར། ཁོ་མ་མཐོང་། ཤ་མོ་གི་མ་སྟ་ཁོ་ར་ཤ་མོ་ཁོ་ར་སྒྲུག་གི་སྒྲུག་གི་འགྲོ་ཡིན་ས་ར། ཨེ་འདི་བྱས་ནས་པད་ཁོ་ར་ས་ཆ་གཞན་ལམ་ཁ་ཁ་ཕྱོགས་ལོགས་ཀ་ཅིག་འགྲོ་དང་རྗེས་ལ་ཡ་ཅིག་མ་ཅིག་ད་ཚེ་ཚེ་ད། ཆེ་མི་ལ་སྐད་རྒྱག་ནས་ནི་གོ་མ་རག་མོ་སྙིང་རྗེ། ཨེ་འདྲས་ཨེ་འདྲས་བྱས་ད་ཁོ་ཡི་ཕོན་ནི་འཁྱེར་ཡོད་ས་མ་རེད། ད་མོ་ཕོན་འཁྱེར་ཡོད་ས་མ་རེད། ཅོ་ཅོ་ཕོན་འཁྱེར་ཡོད་ནས་ད་ཨེ་འདྲས་ཨེ་འདྲས་བྱས་ནས་ཁོ་རང་གི་རྗེས་ལ་ཐུག་ཤག་ཡ། ད་འདི་འདྲས་དེ་བས་བྱུང་གི་རེད་ས་ར་ཅོ་ཅོ་གི། ཨ་ནི་སྟོན་ཁ་ཡིན་གཅིག་ལ་ཞིང་ཁ་ཅང་ཏི་ཀེ་ཁོ་ར་ཡོད་ཡོད་སྐྱིད་སྡུག་ཡོད་རེད་ས་མེད་པ་འདྲ། ངས་ཁྱོད་རང་བི་ཌིའོ་བཟོས་ནས་ང་ལ་བསྐུར་ཤོག་ཨ་ལ་ཡིན་པ་ཡ། ཁྱོད་རང་ཕ་གི་ག་ཅིག་ཅིག་ཡོད་ར་ཡ། མེན་པར་གཞིས་ཆགས་ཁོ་རང་ག་ཅིག་ཨབ་ཌེཊ་འགྲོ་བྱས་ར། ཨེ་འདྲས་ཨེ་འདྲས་ཡོད་ན་ང་ལ་བི་ཌིའོ་འགྲོ་བསྐུར་ཤོག་ལ། ང་ཡིན་ནི། ཅིག་བླུག་གི་བླུག་ཡས་ཅིག་ཡོད་ར་ཡ། མི་དེ་ཚོ་དེ་དགའ་བོ་བྱེད་ཀྱི་འདུག་ཡ་ཅོ་ཅོ་ལ། ཅོ་ཅོ་ལ་གང་མང་མང་བསྐུར་རོགས་བྱེད་ཡ་ལབ་ཀྱི་ར། ཁོ་ད་ཁོ་རང་དུས་ཚོད་ཁོམ་གྱི་མི་འདུག་ཨ་ནི་ཅི་མི་དང་ཅོ་ཅོ་ཁོ་རང་གཉིས་ཨ་ནི་དབྱར་ཁ་ལས་ཀ་ལ་ནི་དམིགས་བསལ་གང་ཡང་ཡོད་མ་རེད་ར་ཁོ་རང་གཉིས་ལ། ཨ་ནི་མོ་དར་ལྕོག་འགྲོ་བཙེམ་ཅོ་ཅོ་ཡི་ད་མོ་མཉམ་དུ་བསྡད་བསྡད་ནས་བཟའ་ཚང་ལ་གཅིག་གཅིག་ཤི་ཡོད་ན་གཅིག་གིས་གཅིག་དེ་གི་ལས་ཀ་དེ་ལ་ཨིན་ཊ་རེ་སི་ཊི་སླེབས་ཀྱི་འདུག་ཡ། ཅོ་ཅོ་ཡིན་ནས་ཚེམ་པོ་འགྲོ་རྒྱབ་བྱ་ག་ཅིག་འདུག་མ་མཚམས་མཚམས་ང་བི་ཌིའོ་བསྐུར་རྒྱུ་དང་ང་ཚེམ་པོ་རྒྱག་གི་ཡོད་ལ་ལས་དར་ལྕོག་འགྲོ་བཙེམ་ཅིག་འདུག་ར། ད་ཁོ་ཚོ་གི་དར་ལྕོག་བཙེམ་མེད་ཀྱི་དུས་ཚོད་འགྲོ་བརྗོད་ར། ད་མཚམས་མཚམས་ཊའིམ་པཱས་འགྲོ་དར་ལྕོག་འགྲོ་བཙེམ་ནི་བཞིན་བཙོང་གི་འདུག་ཁོ་རང་གཉིས་ཀ། ད་ད་ལྟ་ག་རེ་ལབ་ད་ལོ་གཉིས་འགྲོ་རེད་ཁོ་རང་གཉིས་ར། ཕ་གི་དལ་དལ་ལ་ས་ཅིག་འདུག་ཡ། ས་འདེམ་འདེམ་འདེམ་བྱེད་ས་དེ་ལ་ཁོ་ཚོ་ཟ་ཁང་འཇུག་གི་འདུག་ཡ། བོད་པ་ཟ་ཁང་འཇུག་མཁན་ཅི་ཡང་ཡོད་མ་རེད། ཅོ་ཅོ་ཁོ་རང་གཉིས་གཅིག་པུ་རེད། ད་ཁོ་རང་ཚོ་སྤྱི་ཟླ་9་པ་ནང་ལ་ཟ་ཁང་འཇུག་ག་འགྲོ་ཡ་རེད་ཤག་ར། ད་ད་རིང་གི་བི་ལོག་དེ་དེ་རིང་གི་བརྙན་ཐུང་དེ་ག་རེ་ལབ་ན་ད་ཁོ་རང་གཉིས་ཕར་འགྲོ་དུས་འགྲོ་ཡ་གི་གྲ་སྒྲིག་འགྲོ་བྱས་ཡ་གྲ་སྒྲིག་བྱེད་སྟངས་དེ་ཏིས་ཅིག་སྟོན་གི་འདུག་ར། ཨ་ནི་ཐབ་དང་དེ་འདྲ་སྐོར་ར། ད་ཐབ་དེ་ཨ་ནི་ཇི་མི་གིས་ག་འདྲས་བཟོས་འདུག་མོ་བཙུགས་ཡ་གི་ཐབ་ཅོ་ར། འོ་དེ་ག་འདྲས་བཙུགས་ཀྱི་ཡོད་མེད་བྱས། བཟོས་ཐབ་དེ་ག་འདྲས་བཟོ་གི་ཡོད་མེད་བྱས། ཨ་ནི་ཁོ་རང་གཉིས་ཤ་མོ་བརྐོ་རྒྱུ་དང་དེ་འདྲའི་བ། དེ་རིང་གི་བརྙན་ཐུང་དེ་དེ་འདྲས་བྱེད་ཀྱི་ཡིན། ཨ་ནི་ར་དམིགས་བསལ་གྱི་ཨ་མ་བསྟན་བཟང་གི་བརྙན་ཐུང་དང་གི་གསར་པ་ཡིན་ན་ར། ཐུགས་རྗེ་གནང་ལ་ཞུ་ཡ་ཡིན། ཚང་མ་བཀྲ་ཤིས་བདེ་ལེགས་མང་པོ་ཡོད་ལ་ཡིན་ར། གལ་སྲིད་བརྙན་ཐུང་ལྟ་མཁན་གསར་པ་ཡིན་ན་སབ་སི་ཀ་རའིབ་ལ་ཡིན་དེ་ཚོགས་ཞུགས་ལ་ཡིན་དེ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ན། ཨ་ནི་བེལ་ཨའི་ཀོན་ཅིག་དང་བ་ཊན་དེ་ཡིན་གཅིག་མིན་གཅིག་གཏོང་རོགས་བྱེད་ལོ། ངེད་ཀྱི་བརྙན་ཐུང་གསར་པ་ཅིག་བླུགས་པ་ཡིན་ན་ཁྱེད་རང་ཚོ་གི་དེ་ན་ཤར་ཡིན་ར། ཨ་མ་བསྟན་བཟང་བརྙན་ཐུང་སླེབས་སོང་མགྱོགས་པོ་བྱེད་ལབ་ནས་ར། དྲི་བ་དེ་གཏོང་རོགས་བྱེད། དྲི་བ་རྡོག་རྡོག་ཞིག་བཏང་བ་དེ་གཏོང་རོགས་བྱེད། ཨ་ནི་དེ་ག་ནང་བཞིན་ཨ་ནི་ཨ་མ་བསྟན་བཟང་གི་ཨིན་སི་ཊ་དེ་ཨ་མ་བསྟན་བཟང་ཨིན་སི་ཊ་22་ལབ་ནས་རེད་ལོ། གཅིག་པ་གཅིག་རྐྱང་མགོ་རྙོག་པོ་ཅང་མེད་པའི་ལས་སླ་པོ་བཟོས། ཨ་མ་བསྟན་བཟང་ཡུ་ཊུབ་ཅེ་ནལ་གྱི་མིང་རེད། ཨ་མ་བསྟན་བཟང་22། ཨ་ནི་ཨིན་སི་ཊ་གི་འདི་རེད། ཨའི་ཌི་ག་རེ་ད་ཨའི་ཌི་འདི་རེད་ར། ཨ་ནི་དེ་ག་ནང་བཞིན་ཨ་ནི་ལའིཀ་འདི་ལྟད་མོ་ལྟ་ལྟ་ཚར་ནས་ད་ལྟ་ཚར་ནས་འགྲོ་དུས་ང་ཚོ་ལྟད་མོ་ཆེན་པོ་བྱུང་ལག་པ་བརྡབ་ཀྱི་ཡ་དེ་འགྲོ། ཁྱེད་རང་ཚོ་ལྟད་མོ་གལ་སྲིད་ཁྱེད་རང་ཚོ་ལྟད་མོ་ཆེན་པོ་བྱུང་ཡོད་ན་ ནག་པོ་བཏབ་དགོས་མ་རེད། ག་ཡིན་ཟེར་ན་གསུང་ང་ཡོད་མ་ར། ལའིཀ་ལའིཀ་ད་ཨེ་འདྲས་འགྲོ་ད། དེ་ག་ནས་ཞུ་ཡ་ད་ལོ། ཁྲང་ལ་ནི་ཅིག་ཞུ་ཡ་ལོ། དེ་ལ་པེ་ཤ་འགྲོ་གི་མ་རེད། སྒོར་མོ་གཅིག་ཡང་སྤྲད་ཡོད་མ་རེད། དཀའ་ལས་ཡོད་མ་རེད། མཛུབ་རིལ་རིལ་ཏེང་ལས་ཅིག་འོ་ཁྲི་ལོ། ཡ་ཡ། ཨ་ནི་ད་རིང་གི་བརྙན་ཐུང་འདི་སྤྲོ་ཡོད་རེ་བ་ཡོད་ར་ཁྱེད་ཚང་མ་ལ། ཨ་ནི་འདི་རྗེས་ལ་ཨ་ནི་ག་ལེ་ག་ལེ་ག་ལེ་བྱས་ནས་ཨ་ནི་ཁོ་རང་གི་ཨ་ནི་ཟ་ཁང་དེ་ག་འདྲ་བཟོ་གི་ཡོད་མེད་དང་། ཨ་ནི་ཀ་སི་ཊ་མར་ག་འདྲ་སླེབས་ཀྱི་ཡོད་མེད། ཨ་ནི་འགྲིག་ཡ་ཕ་གི་ག་ཅིག་ཁོར་ཡུག་དེ་ཨ་ནི་ག་ལེ་ག་ལེ་ཅུ་ཅུ་གི་འདུག་སེ་བྱས་ན་ང་ལ་བརྙན་ཐུང་བསྐུར་ཡོང་གི་རེད། ཨ་ནི་ག་ལེ་ག་ལེ་ཁྱེད་རང་ཚོ་ལ་སྟོན་ཆོག་པ་བྱེད། ར། ནེག་སི་ཊི་གི་བརྙན་ཐུང་ནེག་སི་ཊི་གི་བརྙན་ཐུང་འདི་དེ་ལྟ་ཡ་འགྲོ་སོང་ན་ཨ་མ་དེང་སང་གི་ཅེ་ནལ་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་དགོས། ད་སབ་སི་ཀ་རའིབ་མ་བྱས་ན་ནེག་སི་ཊི་གི་རྗེས་མའི་གི་རྗེས་མའི་རྗེས་མའི་དེ་ལྟ་ཡ་རག་མ་རེད་ད་ལོ། ཡ་ཡ། ཨ་ནི་ཚང་མ་ཨ་ནི་མུ་མཐུད་ནས་ཨ་མ་དེང་སང་ལ་རྒྱབ་སྐྱོར་གནང་རོགས་གནང་། ཐུགས་རྗེ་གནང་། ད་ཁྱེད་ཚོ་བོད་པ་ཡུ་ཊུབ་པར་མང་པོ་ཅིག་གིས་ཁྱེད་ཚོ་ལྟ་གི་འདུག་ར། དེ་ག་ནང་བཞིན་ཨ་མ་དེང་སང་ག་ཅིག་བརྙན་ཐུང་དེ་མཚམས་མཚམས་གཟིགས་རོགས་གྱིས་ལ་ཞུ་ཡ་ཡིན་ལོ། ཡ་ཡ། ཨ་ནི་ཚང་མ་ཆག་པོ་གནང་། བརྙན་ཐུང་འདི་སྤྲོ་བོ་ཡོད་རེད་བས། ཚང་མ་ལ་ལགས་སོ། One, two, three, start.